གཟིགས་མོ་བ་ལྷན་རྒྱས་ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་25་དང་། ཕྱི་ལོ་2023་ལོའི་ཟླ་བ་2་པའི་ཚེས་15་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་པོར་ཊ་ལེན་དང་སི་ཨེ་ཊལ་སོ་སོའི་བོད་མིའི་ཐུག་འཕྲད་གནང་བའི་སྐོར་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ལྡེ་ར་ལྡུན་ལ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་བུད་མེད་ལ་རྩུབ་སྤྱོད་འགོག་ཐབས་ཀྱི་ལས་རིམ་ཐོག་དབུ་བཞུགས་གནང་བའི་སྐོར། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་སུ་བོད་བརྒྱུད་ནང་བསྟན་དང་སེམས་ཁམས་དབྱེ་ཞིབ་བར་གྱི་བགྲོ་གླེང་ཐེངས་གཉིས་པ་འཚོགས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པ་གཟིགས་རོགས་གནང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིའི་གྲོང་ཁྱེར་སོལ་ལེག་སི་ཊིའི་མཛད་འཆར་ཁག་ལེགས་པར་གྲུབ་པའི་རྗེས། ཕྱི་ཚེས་12་གཟའ་ཉི་མའི་ཉིན་གྲོང་ཁྱེར་པོར་ཊ་ལེན་དུ་ཕེབས་ཐོན་གནང་སྟེ། དེ་ཉིན་ས་གནས་བོད་རིགས་ཚོགས་པའི་ཚོགས་ཁང་དུ་ས་གནས་བོད་མི་མང་ཚོགས་ལ་གསུང་བཤད་གནང་འདུག་ཐོག་མར་གཟའ་མཇུག་སློབ་གྲྭའི་སློབ་ཕྲུག་ཐུག་འཕྲད་དང་འཛིན་ཁང་ཁག་ལ་གཟིགས་ཞིབ་གནང་བ་དང་། དེ་བཞིན་གཞོན་སྐྱེས་རྣམས་ཟུར་དུ་ཐུག་འཕྲད་ཀྱིས་གསུང་བཤད་གནང་འདུག་དེ་ཉིན་མང་ཚོགས་ལ་གསུང་བཤད་མ་གནང་གོང་དེར། སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐེངས་འདིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་གཙོས་པའི་བྱང་ཨ་རི་ཁུལ་གྱི་མཛད་རིམ་གྲུབ་ཟིན་པ་ཁག་ངོ་སྤྲོད་སྙིང་བསྡུས་གནང་ཡོད་པ་རེད། དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་མང་ཚོགས་ལ་གསུང་བཤད་དུ་གཙོ་བོར་སོ་སོའི་རྒྱལ་ཁབ་ཀྱི་ལོ་རྒྱུས་ལ་དོ་སྣང་གིས་ཤེས་རྟོགས་དགོས་གལ་དང་། རྒྱ་ནག་གཞུང་ནས་བོད་ནང་དྲག་གནོན་གྱི་སྲིད་བྱུས་འདྲ་མིན་ལག་བསྟར་བྱེད་བཞིན་པའི་ཛ་དྲག་གི་གནས་སྟངས་སྐོར། དེ་བཞིན་བར་ལམ་ཨ་རིའི་གྲོས་ཚོགས་ནང་བོད་དོན་ཁྲིམས་འཆར་གསར་བ་ངོ་སྤྲོད་གནང་ཟིན་པ་ལྟར། ཁྲིམས་འཆར་དེ་གཏན་འབེབས་ཡོང་སླད་རང་རིགས་མང་ཚོགས་ནས་ཕྱར་གྲུ་མཉམ་འདེགས་གནང་དགོས་པ་སོགས་ནན་བརྗོད་གནང་འདུག་དཔལ་ལྡན་སྲིད་སྐྱོང་མཆོག་ནས་ས་གནས་ཀྱི་བོད་མི་གཞོན་སྐྱེས་ཚོ་ཟུར་དུ་ཐུག་འཕྲད་ཀྱིས་བོད་ཀྱི་ལོ་རྒྱུས་སྙིང་བསྡུས་སྐོར་དང་། ད་ལྟའི་བོད་ནང་གི་གནས་སྟངས་སོགས་ངོ་སྤྲོད་ཀྱིས་གཞོན་སྐྱེས་ཚོས་བོད་དོན་ལས་འགུལ་ཁག་ལ་མཉམ་ཞུགས་གནང་གལ་ཆེ་བ་སོགས་ཀྱི་གསུང་བཤད་གནང་འདུག་ཕྱི་ཉིན་གཟའ་ཟླ་བའི་ཉིན་པོར་ཊ་ལེན་ནས་སི་ཨེ་ཊལ་གྲོང་ཁྱེར་དུ་ཕེབས་འབྱོར་གྱིས་ས་གནས་མང་ཚོགས་སྤྱི་དང་དེ་བཞིན་གཞོན་སྐྱེས་སོ་སོར་གསུང་བཤད་གནང་ཡོད་པ་རེད། དེ་ནས་ཁ་སང་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ཁེ་ན་ཌ་གྲོང་ཁྱེར་ཝན་ཁུ་ཝར་བི་སིར་ཕེབས་ཐོན་གནང་ཡོད་པ་རེད། སྐྱབས་མཆོག་ངོར་ཀླུ་ལྡིང་མཁན་ཆེན་མཆོག་ཉེ་ལམ་ཕྱི་ཟླ་12་པའི་ཚེས་28་ཉིན་གནས་མཆོག་རྡོ་རྗེ་གདན་གྱི་ངོར་ཀླུ་ལྡིང་བླ་བྲང་དུ་དགོངས་པ་ཆོས་དབྱིངས་སུ་ཐིམ་སྟེ་སྐུ་གདུང་རིན་པོ་ཆེ་གདན་སར་གདན་འདྲེན་ཞུས་རྗེས་དགོངས་རྫོགས་མཆོད་འབུལ་གནང་བཞིན་ཡོད་པ་དང་། སྐུ་གདུང་ཞུགས་འབུལ་དེ་བཞིན་སང་ཉིན་གཟའ་ཕུར་བུའི་ཉིན་ལྡེ་ར་ལྡུན་མན་ཌུ་ཝ་ལ་གཞིས་ཆགས་སུ་རྟེན་གཞི་བྱས་པའི་གང་ཉིད་མཆོག་གི་གདན་ས་ཆེན་མོ་ངོར་དཔལ་ཨེ་ཝམ་ཆོས་ལྡན་དུ་གནང་གཏན་འཁེལ་ཡོད་སྟབས། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གཞུང་འབྲེལ་གྱིས་ཆེད་བཅར་གནང་རྒྱུ་རེད་འདུག་དཔལ་ལྡན་ཚོགས་གཙོ་མཆོག་སྐུ་གདུང་ཞུགས་འབུལ་གྱི་མཛད་རིམ་དེར་ལྷན་ཞུགས་གྲུབ་པའི་རྗེས། ཚེས་17་ཉིན་ལྡེ་ར་ལྡུན་ནས་བཞུགས་སྒར་རྡ་རམ་ས་ལར་ཕྱིར་ཕེབས་གནང་རྒྱུ་རེད་འདུག་ཡང་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་བུད་མེད་སྟེང་ལ་རྩུབ་སྤྱོད་འགོག་ཐབས་ཀྱི་ས་གནས་ཀྱི་རྒྱ་གར་གྱི་རོལ་དབྱངས་མཛད་སྒོ་ཞིག་ལ་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཟླ་2་པའི་ཚེས་14་རེས་གཟའ་མིག་དམར་ཉིན་རྡ་ཤོད་རྒྱ་གར་གཞུང་གི་མཐོ་སློབ་ཚོམས་ཆེན་ནང་རྡ་ས་ར་དཀར་ས་གནས་སུ་རྟེན་གཞི་བྱས་པའི་ཇ་གོ་རི་Rural Charitable Trust་ཞེས་པའི་གཞུང་ཁོངས་མ་ཡིན་པའི་ཚོགས་པས་གདན་ཞུ་གནང་དོན་བཞིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་One Billion Rising་ཞེས་པའི་མི་ཐེར་འབུམ་གཅིག་ཡར་ལངས་ཀྱི་ལས་འགུལ་མཛད་སྒོའི་ཐོག་དབུ་བཞུགས་ཀྱིས་གསུང་བཤད་གནང་འདུག་དེ་ཡང་འཛམ་གླིང་ས་ཕྱོགས་གང་སར་སྲུང་བརྩི་ཞུ་བཞིན་པའི་ལས་འགུལ་དེ་ནི་མི་ལོ་10་ལྷག་གི་གོང་ལ་འགོ་འཛུགས་གནང་ཞིང་། ལས་འགུལ་གྱི་དམིགས་ཡུལ་གཙོ་བོ་ནི་བུད་མེད་ལོ་ཆེ་ཆུང་གང་འདྲ་ཡིན་རུང་དེ་ཚོའི་སྟེང་ལ་དབྱེ་འབྱེད་དང་བཙན་གཡེམ། རྡུང་བ་ལ་སོགས་པའི་རྩུབ་སྤྱོད་རིགས་འགོག་ཐབས་ཆེད་དུ་ཡིན་པ་རེད། མཛད་སྒོ་དེའི་ཐོག་ཀང་ར་རྫོང་གི་རྫོང་དཔོན་སྐུ་ཞབས་ཌོག་ཊར་ནི་པུན་ཇིན་དལ་ལགས་དང་། ཀང་ར་རྫོང་གི་སྤྱི་ཁྱབ་ཉེན་རྟོག་པ་སྐུ་ཞབས་ཌོག་ཊར་ཀུ་ཤལ་ཅཱནད་ཤར་མ་ལགས། རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས། རྡ་ས་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེའི་སྐུ་ཚབ་རྣམ་པ་དང་། ད་ག་ནང་བཞིན་རྒྱ་གར་གྱི་སློབ་གྲྭ་དང་མཐོ་སློབ་འདྲ་མིན་གྱི་སློབ་ཕྲུག་བཅས་ཚོགས་ཁང་ཁེངས་ནས་ཡོད་པའི་རོལ་དབྱངས་འདུ་འཛོམས་ཐོག་ལ། སྐུ་མགྲོན་གཙོ་བོར་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ཇ་གོ་རི་ཚོགས་པའི་སྤྱི་ཚོགས་བདེ་དོན་གྱི་ལས་དོན་གནང་ཕྱོགས་ལ་བསྔགས་བརྗོད་གནང་བ་དང་ཆབས་ཅིག་ད་ལྟ་བོད་ནང་རྒྱ་ནག་གཞུང་ནས་བོད་པའི་ན་གཞོན་བྱིས་པ་སོགས་རང་གི་སྐད་ཡིག་དང་ཕ་མ་ནས་ཁ་བྲལ་བཏང་སྟེ། བཙན་དབང་གིས་གཏན་འཇགས་སློབ་གྲྭ་ཁག་ལ་བརྫངས་ཏེ། བོད་མི་རིགས་ཀྱི་ངོ་བོ་རྩ་བརླག་གཏོང་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་གནད་དོན་སྐོར་ངོ་སྤྲོད་གནང་ཡོད་པ་རེད། आज जैसे नन्हे बच्चे हम देखें आज इतनी खुशी, इतनी आज़ादी से, इतनी उमंग से नाच रहे थे, तो आज के दिन मेरे देश में कम से कम 1 million children have been separated from their mothers, from their families. उनमें से 100,000 बच्चे जो है, 4 से 6 साल के बीच के बच्चे, इनको जो है सरकार जो है जबरदस्ती मजबूरी से माताओं को बच्चे से दूर करा के, क्योंकि जो स्कूल में उनको ले जाते हैं वहां उनको अपनी भाषा का ज्ञान प्राप्त नहीं होते, उनको वहाँ चीन का जो भाषा सिखाए जाते हैं, चीन की जो कल्चर है उसको इम्पोज किया जाते हैं। तो जब हम वायलेंस की बात करते हैं तो violence against violence in any form, mental or physical violence. ཉེ་དུས་རེས་གཟའ་སྤེན་པའི་ཉིན་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་སུ་བོད་བརྒྱུད་ནང་བསྟན་དང་སེམས་ཁམས་དབྱེ་ཞིབ་བར་གྱི་བགྲོ་གླེང་ཐེངས་གཉིས་པ་དེ་ཚོགས་གནང་འདུག། བགྲོ་གླེང་དུ་ཐའེ་ཝན་གྱི་གྲགས་ཅན་སེམས་ཁམས་སྨན་བཅོས་དང་དབྱེ་ཞིབ་པ་ཀྲུའུ་རེ་ཡུན་ལགས་གདན་འདྲེན་ཞུས་ཏེ། ཐའེ་ཝན་དུ་གནས་བཞུགས་རྒྱ་སྐད་མཁྱེན་མཁན་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་རྣམ་པ་དང་མཁན་པོ་30་ཙམ་ལ་ཆུ་ཚོད་1་དང་ཕྱེད་ཀའི་རིང་སེམས་ཁམས་དབྱེ་ཞིབ་ཀྱི་གཞུང་ལུགས་དང་སེམས་ཁམས་སྨན་བཅོས་བྱེད་ལུགས་དཔེ་མཚོན་དང་བཅས་ངོ་སྤྲོད་གསུང་བཤད་གནང་འདུག། ཚོགས་འདུ་དེའི་ཐོག་ལ་བོད་བརྒྱུད་ནང་བསྟན་ཕྱོགས་ནས་དོན་ཁང་གི་ལྟ་གྲུབ་སློབ་དཔོན་ཟུར་པ་དགེ་བཤེས་འཇམ་དཔལ་ཆོས་འཛིན་ལགས་དང་། ལྟ་གྲུབ་སློབ་དཔོན་ལས་ཐོག་དགེ་བཤེས་བསྟན་འཛིན་རྣམ་གྲོལ་རིན་པོ་ཆེ་ལགས་རྣམ་གཉིས་ཀྱིས་སྐར་མ་15་རེར་དཔྱད་བརྗོད་ཞུས་རྗེས། ཚོགས་ཞུགས་པ་ཚང་མར་སྐར་མ་3་གྱི་རིང་ལ་སོ་སོའི་བསམ་ཚུལ་དང་དྲི་བ་དྲིས་ལན་གྱི་གོ་སྐབས་གནང་བ་སོགས་ལས་རིམ་དེ་བཞིན་དོན་དང་ལྡན་པ་ཞིག་བྱུང་ཡོད་པ་རེད་འདུག། སྤྱིར་ད་ཐེངས་ཀྱི་བགྲོ་གླེང་ཚོགས་འདུ་དེ་བཞིན་ལོ་སྔ་མའི་ཕྱི་ཟླ་7་པའི་ཚེས་23་ཉིན་གྱི་བགྲོ་གླེང་ཚོགས་འདུ་ཐེངས་དང་པོའི་ཐོག་ལ་གྲོས་ཆོད་བྱུང་དོན་བཞིན་ཚོགས་པ་ཞིག་ཡིན་པ་དང་། ཚོགས་འདུ་དབུ་འབྱེད་མཛད་སྒོའི་ཐོག་ལ་དབུ་འབྱེད་ཀྱི་གཏམ་བཤད་དུ། ཐའེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས། འདི་ལྟ་བུའི་བགྲོ་གླེང་ནི་ཐེངས་དང་པོ་མིན་ཅིང་། འདས་པའི་མི་ལོ་30་ལྷག་གི་རིང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དབྱིན་ཡིག་གིས་གཙོས་པའི་སྐད་ཡིག་གཞན་དག་ནང་དུ་བགྲོ་གླེང་ཐེངས་མང་གནང་མྱོང་ཡོད་ཀྱང་། རྒྱ་སྐད་ཀྱི་ལམ་ནས་ད་ལྟ་གཞི་ནས་འགོ་འཛུགས་ཀྱི་ཡོད་སྟབས། དེ་ལྟ་བུའི་བགྲོ་གླེང་མ་འོངས་མུ་མཐུད་ནས་གོ་སྒྲིག་ཞུ་ཐུབ་པའི་རེ་བ་ཞུ་གི་ཡོད་ཅེས་གསུངས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།